གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། Lotus Angel གི་ཆེ་ནལ་ཕེབས་པའི་དགའ་བསུ་ཞུ། ད་དེ་རིང་གང་ཞུ་དགོས་དྲན་སོང་ལབ་ན། མདང་དགོང་སྨོན་ལམ་བོད་ཡིག་ལེབ་ཊོབ་དང་ཨ་ནི་ཀོམ་པུ་ཊར་ལ་ཕབ་ལེན་བྱེད་སྟངས་དེ་ཞུས་པ་རེད། དེ་ནས་ད་དེ་རིང་དེ་ཕབ་ལེན་བྱས་ཟིན་པ་དེ་ཀོམ་པུ་ཊར་ལབ་ན་འདྲ། དེ་ནས་ལེབ་ཊོབ་གང་དང་གང་ཡིན་ན་ཡང་ད་འདི་ག་འདྲས་བྱས་ན་བླུག་དགོས་རེད། ནང་འཇུག་ག་འདྲས་བྲིས་དགོས་རེད་དོ། དེ་འདི་ཞུ་དགོས་དྲན་སོང་། འདི་དཔེ་སྟབས་བདེ་པོ་རེད་ཨང་རེད། འདུག་ཁྱེད་རང་ཚོ་ཙི་ཙི་ཨ་མ་ནི་གཡས་ཕྱོགས་ལ་མནན། འདི་ག Personalize ལབ་ཞིག་འདུག་འདི་ལ་མནན། འདི་ལ་མནན་ནས་འདི་ལ་ Control Panel ལབ་ཞིག་འདུག་འདི་ལ་ཡི་ད་གལ་སྲིད་ཁྱེད་རང་ཚོ་ཙི་ཙི་གཡས་མནན་གྱི་མེད་ན་འདི་ལ་འགྲོ། འདི་ལ་འགྲོ་ན་འདི་ Search ལབ་འདུག Search ལབ་ན་འདི་ག་ལ་ Control Panel བྲིས་དང་འདི་གང་མནན་ན་འགྲིག་གི་རེད། འདི་ལ་ད་ Control Panel གང་འགྲོ། ད་ Control Panel གང་འདི་འདྲ་ཡོང་གི་རེད། ད་འདི་འདྲ་ཞིག་སླེབས་ད་སོ། ད་འདི་འདྲ་ཞིག་ཕལ་ཆེ་བ་འདི་འདྲ་ཡོང་གི་རེད། འདི་ག་ལ་འདི་ནི་འཇོག་སྟངས་རེད། Category ལ་བཞག་པ། ད་འདི་དཔེར་ན་འདི་འདྲ་ཞིག་བྱས་ན་ Large Icon ཞིག་འདི་འདྲ་བཞག་གི་རེད། འདི་ག་ཞིག་དཔེ་ཉུང་ཉུང་གི་དཔེ་མང་པོ་མཐོང་སོང་། ཡ་གཅིག་པ་རང་རེད། མང་ཉུང་འཇོག་སྟངས་ཀྱི་ཆེན་པོ་གང་བཞག་དོ། དེ་ Small གང་བཞག་ན་དེ་ཆུང་བཞག་ཡིན་ན། ད་མང་ཆེ་བ་ལ་ད་འདི་འདྲ་རབ་ཡོང་གི་རེད། འདི་འདྲ་རབ་ཡོང་གི་རེད། ད་ལྟ་ངས་ཆེན་པོ་དེ་ལ་བཞག་ན་ཡང་ཁྱེད་རང་ཚོ་མཐོང་མི་སྲིད་པ་རེད། ད་འདི་དེ་འདི་གང་ག་བ་འགྲོ་ཡ་ར་ན་ Language གང་འགྲོ་ཡ། Language ད་འགྱུར་བ་བཏང་ཡ། ད་ངས་ད་ལྟ་ཁྱེད་རང་ཚོ་ Category རང་འགྲོ་བཞག་ད། ད་ Category འགྲོ་ན་ཡང་འདི་མང་པོ་གསུམ་འདུག་ཡང་མཐོང་མི་སྲིད་པ། དེ་འདུག་ག་བ་འགྲོ་དགོས་ལབ་ན། ད་འདི་ན་འགྲོ་ན་འགྲིག Change Input ད་ཁ་ཐུག་འགྲོ་ན་འགྲིག་དེ་ Add Language གང་འགྲོ་ན་ད་ Change Input Method ལ་ད་དེ་འདི་འགྲོ་ས་འདི་འགྲོ་རེད། Add a Language ལ་ད་འདིར་འགྲོ་ན་ཡང་འགྲིག་རེད། ཁྱེད་རང་ཚོ་ར་འགྲིག་རེད། དེ་ནས་ད་བཅོས་ན་འདི་ལ་ད་ Option ལ་ད་གདམ་ག་ཡོད་རེད། ཁྱེད་རང་ཚོ་ཡིག་གཟུགས་ག་རེ་ག་རེ་བདམས་ཡ་འདིར་ Option གང་འགྲོ། Option གང་འགྲོ་ན་འདི་ Add an Input Method ལ་ད་འདི་གང་འགྲོ། ད་འདི་གང་ལ་ཁྱེད་རང་དགོས་ཡ་ཚང་འདི་ལས་རེད་དེ། ཁྱེད་རང་གི་བླུག་ཀྱོག་ད་ཡོད་ར། བླུག་ཀྱོག་དང་འདི་སྔོན་ལ་ཡོད་ཀྱོག་འདི་ཁོང་མ་ཤོང་ཡོད་རེད། ད་དཔེར་ན་འདི་སྨོན་ལམ་བོད་ཡིག་གཉིས་པ་དང་། འདི་གཉིས་པ་ཡིན་ན། གཉིས་པ་གང་ Double མནན། མནན་ནས་ཨ་ནི་ག་རེ། འདི་སླེབས་སོང་དེ། སྨོན་ལམ་བོད་ཡིག་གཉིས་པ། འདི་ག་རེ་འདི་ Save བྱས་ཨ་ནི་ཆགས་ཚར་བ་རེད། ད་འདི་ནི་སླེབས་མ་སླེབས་གང་འདུག་ག་འདི་ལ་འགྲོ། འདི་འགྲོ་ཞིག་དེ་ང་ལ་ཨིན་ཇི་བཏགས་ལ་ཡིན་འདུག་དེ། སྨོན་ལམ་བོད་ཡིག་གསུམ་པ་འདུག་དེ་འདི་གཉིས་པ་དེ་ད་འདི་ངས་ Save མ་བྱས། Save མ་བྱས་ཙང་གཉིས་པ་དེ་མི་འདུག་འདི་ད་སུབ་ཡ་རང་ལ་གོ་མ་རེད། སུབ་འདུག་བྱས་ན་མེད་པ་ཆགས་འགྲོ། ནི་གཅིག་དྲན་དེ་འགྲིག་རེད། ད་དེ་རང་རེད། འོ་དེ་ཞུ་ཡིན། འདུག་བྱས། ཡ། ཐུགས་རྗེ་གནང་། ད་ག་རང་ཡིན། བསམ་འཆར་གནང་གོ།